ལོ་ལོ་ནས་ཆོས་ཕྱོགས་ལ་ཆིབས་བསྒྱུར་བསྐྱངས་པས། འདི་ཕྱི་ནང་མ་ཟེར་ནས་ཡང་མ་འོངས་པ་བསྟན་པ་དང་འགྲོ་བའི་དོན་དུ་ཨ་ནི་དེ་ཉིད་བཅུ་ལ་སོགས་པ་ཨ་ནི་ང་རང་ཚང་མས་ཇི་ལྟར་ག་ཚོད་ཐུབ་ཐུབ་མཁྱེན་དགོས་ཡོད་ཡིན་ཙང་ད་དེ་ཚོ་རེད་རེད་བ། འདི་ཡིན་ན་དེ་ལྟ་ང་ཚོ་ཚོད་ཚོད་ཅིག་ཞུ་ཡ་བྱེད། ད་ད་རིང་འདི་དཔལ་རྡོ་རྗེ་འཇིགས་བྱེད་ཆེན་པོ་རེད་བ། རེད་བ། ད་འདི་འདྲ་ཡིན་ཙང་ད་དཔལ་རྡོ་རྗེ་འཇིགས་བྱེད་ཆེན་པོའི་གི་ད་ཐིག་གི་གནས་སྟངས་ཅིག་བྱེད། ད་ད་ང་ཚོ་ཐིག་རྩ་འདི་ཨ་ནི་ད་རིང་ད་དཀྱིལ་འཁོར་གང་དུ་བྱ་བའི་གཞི། དཀྱིལ་འཁོར་གང་དུ་བྱ་བའི་ དཀྱིལ་འཁོར་འཁོར་ཟེར། དཀྱིལ་འཁོར་འཁོར་དང་བཅས་པ་གསུངས་པ། ཐིག་ཁ་ཐུག་གསུངས་པ། ཐིག་རིང་ཁ་དཀྱིལ་འཁོར་ད་འཁོར་ཟེར་དེ་ག་ནས་སུ་བརྩི་ཡོད་ད་དེར་བརྩི་སྟངས་གཉིས་འདུག་འཁོར། མི་རེ་ནས་མི་རེ་བར་དུ་ད་དཀྱིལ་འཁོར་དང་བཅས་པ། ད་ལྟ་ཐུང་བ་དེ་ད་ཡོད་ལ་ཡོད་དགོས། དེ་ད་ཐིག་གུ་རིང་བའི་འདི་གཅིག་དང་ཐིག་གུ་ཐུང་བའི་འདི་གཉིས་བྱས། ད་ཐིག་གུ་རིང་བའི་འདི་ལ་དཀྱིལ་འཁོར་འཁོར་དང་བཅས་པ་དང་གསུངས་མ་རེད། རེད་བ། དེ་ལ་ད་དཀྱིལ་འཁོར་འཁོར་དང་བཅས་པ་ལ། དཀྱིལ་འཁོར་འཁོར་འདི་དང་། དཀྱིལ་འཁོར་ཨ་མ་ཟེར་བ་རེད་ད་རྩ་བ་ཡིན་ག་བ་ལས། ད་ལྟ་རྩ་ཐིག་བཏབ་ལ་མ་རེད། ཚངས་ཐིག་བཏབ་ལ་དབུས་བཙལ་ཏེ་དེ་རྗེས་ནི། ཇི་ལྟར་རིགས་པར། ད་དེ་ལ་རིམ་པའི་སྡོང་པོ་ཟེར་ཡ་དེ་ག་དེ་རེད། རྩ་ཐིག་རྩ་ཐིག་རྩ་ཐིག་གི་སྡོང་པོ་བསྐོར། ཇི་ལྟར་རིགས་པར་སྡོང་པོ་བསྐོར། དེ་ནི་དེ་འོག་དེ་ལ། དེའི་མཐའ་ནི། དེའི་མཐའ་ནི། རྩ་ཐིག་དང་མ་རེད། རྩ་ཐིག་གི་ཚད་ནས་ཨ་ནི་མཚམས་ཐིག་གཉིས་པ་དང་། དེ་སྟེང་ཚངས་ཐིག་གཉིས་པ་དང་། འོ་ལགས་སོ། ད་དེ་ནས་དེ་འོག་མ་ག་ཡོད་ད། དེ་ནས་གོང་འོག་གསུམ་གྱི་ཐད་ཡོད། དེ་སྟེང་ཚངས་ཐིག་གཉིས་པ་དང་ཟེར་ད་ཚངས་ཐིག་གཉིས་པ་དང་ཟེར་བ་དང་། དེ་འགྲིག་དེ་ཨ་ནི་ཡང་ག་ཟེར་གཉིས་པ་བྱས། ཡང་ཉར་ཚུལ་ཟེར། ཇི་ལྟར་རིགས་པར་སྡོང་པོ་སྡོང་པོ། ཟུར་ཐིག་བཏབ་ནས་ཟླ་ཐིག་བཏབ། ཟླ་ཐིག་དེ་ག་དེ་འདིར། ཟླ་ཐིག་དེ། ཟླ་ཡབ་དེ། ཟླ་ཡབ་འོ་འདིར། ཟུར་ཐིག་དེ། ཟུར་ཐིག་ཟུར་ཐིག་ལ་དེ། ཟུར་ཐིག་དེ། ཟླ་ཐིག་དེ། ཟླ་ཐིག་དེ་ནས་ཕར་ནས་དེ་ཕར། ཕར་ཐེན། ཕར་ཐེན་ཟུར་ཟླ་ཡབ་དེ། ཟླ་ཐིག་དེ། ཟླ་ཐིག་དེ་ད་གིན་ག་ས། བྱ་རྒྱུད་དེ་ག་བ་ག་ནས་སོང་། བ་རེད། ས་ཆ་ལ་ཡི་བ་ཡི་ལ་གར་སོང་ན། ཉ་ཡི་རྒྱུ་ནི་རྒྱུ་མེད་ད། ག་རེ་མ་རེད་འདི་ཉ་ཡི་རྒྱུ་མ་རེད། དེ་དེ་བ་རེད་དེ་བ་རེད། ཕྱོགས་བཞིའི་མཚན་ཉག་དེ་ཡི་བྱ་བའི། དེ་ཡི་མཚན་ནི་ཐ་སྙད་བྱ་བའི། ཨ་ནི་གཡས་གཡོན་ལ་བྱ་བྱེད་བྱ། ད་ཡི་བ་ཡི་ལ་སེར་པོ་རྐྱང་ནས་སེར་པོ་གསུམ་ཆ་གཉིས་ལ་བརྒྱད་ཆ་བསྣན། གསུམ་ཆ་གཉིས་ལ་བརྒྱད་ཆ་བསྣན་ཚར། ཚ་ནི་རིམ་གྱིས་རིང་བ་ནི་ཆ་ཆུང་ཕྱེད་ཕྱེད་ཟླ་ཡི་མཐར། ཆ་ཆུང་ཕྱེད་ཕྱེད་ཟླ་ཡི་མཐར། ཆ་ཆུང་ལྔ་དང་ཕྱེད་ཀ་རིང་བ། ཆ་ཆུང་གསུམ་དུ་དང་པོ་དེ་གཉིས་པའི་ཆ་ཆུང་གཅིག་ཚད་ལས་སོ་དེ། ཆ་ཆུང་བརྒྱད་དུ་གསུམ་སྟེང་པོ། སྟེང་པོའི་ཐིག་ལས་དྲངས་པའི་ཐིག་ལས་དྲངས་པའི་གསུམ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 ། གསང་བ་འདུས་པ་ལ་སྙོམས་པ་ལས་ཐིག་གཅིག་ལ་གསུམ་ཡོད། བརྒྱད་གསུམ་སྤངས་སུ་ཆ་ཆུང་ལྔ། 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 སྤངས་སུ་ཆ་ཆུང་ལྔ། ཐིག་གི་ཐིག་ལས་དྲངས་པའི་ཐིག་ཆ་ཆུང་ལྔ་ཡོད། དེ་བ་ནི་དེ་བ་སྤངས་སུ་ཆ་ཆུང་ལྔ་ཡོད། བརྒྱད་གསུམ་སྤངས་སུ་ཆ་ཆུང་ལྔ། ཨ་ནི་ཐིག་བཞི་པ་ཆ་ཆུང་བཞི། བཞི་པ་བཞི། བཞི་པ་ཆ་ཆུང་བཞི། ཆ་ཆུང་ལྔ་པ་ཆ་ཆུང་། ཨ་ནི། བཞི་པ་ཆ་ཆུང་བཞི། བཞི་པ་ཆ་ཆུང་བཞི་པའོ། གསུམ་ནི་ཆ་ཆུང་ལྔ། གསུམ་ནི་ཆ་ཆུང་ལྔ་བཞི་པ། གསུམ་ནི། ད་ད་གི་རྟ་བབས་ཁོ་རང་དེ་ལ་སྒོ་ཚད་ག་ཚོད་རེད་ཟེར་ན། སྒོ་ཚད་གསུམ་དུ་བྱས་པ་ལ། ར་ཚད་གསུམ་དུ་བྱས་པ་ལ་ཆ་མཉམ་བརྒྱད་དུ་བགོ་བར་བྱ། གསུམ་པ་བདུན་པ་ཕྱེད་ཕྱེད་དང་ལྔ་བདུན་ནང་། ད་དེ་ནས་ག་རེ་དེ་ལ་སྒོ་ཚད་གསུམ་ཡོད་རེད། སྒོ་ཚད་གསུམ་ཡོད་པ་ལ། སྒོ་ཚད་གསུམ་དེ་འདི་ནས་རེད་བ། རེད། དེ་ནས་མ་ཚད་དེ་སྒོ། ད་འདི་གང་ལ་ག་རེ་ད། ད་དེ་ནས། ར་སྐོར་ཚུལ་འདི་རེད་བས། འདི་ཞུ་གི་འདི་རེད་བ། ར་སྐོར་ཚུལ་ལེགས་པ་རེད་བ། ཕྱི་ར་སྐོར་ཚུལ་མདའ་མོ་ཕྱི་ར་སྐོར་ཚུལ། ད་ནང་ར་དེ་འདི་རེད་བ། ད་ཕྱི་ར་སྐོར་ཚུལ་ག་འདྲ་རེད། ཕྱི་ར་སྐོར་ཚུལ་དེ་ག་རེ་ཟེར། ཆ་ཆུང་གསུམ་དང་། ཆ་ཆུང་ བཞི་དང་གསུམ་ཆེན་པོ་སྟེ། ཆ་ཆུང་བཞི་དང་བཞི་གསུམ་ནི། ཆ་ཆུང་བཞི་དང་གསུམ་ཆ་ཆུང་དགུ་དང་བཞི་ཆ་ཡིས། ལྟག་པ་བཀབ་པའི་ཕྱི་དང་གཉིས། ཕྱི་ལྟག་བར་གྱི་ཕྱི་རོལ་དུ། གཡས་གཡོན་སྒོར་མོ་བསྐོར་བ་བསྐོར་བ་རེད། དེ་རེད། ཕྱི་ལྟག་བར་གྱི་ཕྱི་རོལ། ཆ་ཆུང་བཞི། དེ་ནང་ལ་ཡོད་པ་ཡིན་ན། མུན་པ་མེད་པའི་ལུས་མཛེས་པར་བྱ་ཅིག་བྲིས་འདུག་ཡོད་རེད། མུན་པ་མེད་པའི་ལུས་རེད། ཅིག་ཅིག་སུ་འདུག་ཅིག་མཐོང་སོང་ད་ནི་ག་འདྲ་ཡིན་ན། གསང་བ་འདུས་པ་ལ་དེ་མུན་པ་དེ་ཡོད་མ་རེད། གསུངས་པ་དང་། འདི་ཁྱེད་ཚང་ངས་ང་རང་ངའི་ཤུགས་དངོས་གནས་འདི་ཁྱེད་ཚོ་འདི་ག་རྩེད་མོ་རྩེ་བཀྱག་ནས་སྐད་ཤེས་ཀྱི་མེད་པ་ཁྱེད་རང་འདི་མཁས་པ་རེད། ལོ་དང་ལོ་མཐུད་ནས་སྦྱང་དགོས་ཀྱི་འདུག་ལས་ལུགས་ཁྲིད་ཡག་ག་ཚོད་འགོར་གྱི་འདུག་ད་ང་ཚོའི་རྒྱུད་སྟོད་ཀྱི་འདི་ཚོ་ཚང་མ་དེབ་ནང་ལ་བྲིས་དེབ་ནང་ལ་བྲིས། བཀྲམ་ཡག་འདྲ་ཅིག་མ་གཏོགས་ཟུར་ཟ་ཁྱོན་ནས་མེད་མཁན་ཆགས་འགྲོ་ན་ཚར། ད། རྣམ་ཐར་སྒོ་ད་འདི་གཉིས་བྲིས་གསུངས་ཡོད་པ་རེད། རེད་བ། དེ་ནི་འོག་ཏུ་ཕྲ་ཞིང་སྟེང་ཡངས་པ་དེ་ག་རེ་མཚོན་པ་རེད་ཟེར་ན། ཆོས་འབྱུང་གི་གཅིག་གི་ནང་དུ་ཚང་མ་ཨ་ནི་སྒོམ་པའི་དགོས་པ་དེ་ག་རེ་གསུངས་པ་རེད། དགོས་པ་དེ་ག་རེ་གསུངས་པ་ད་ད་གིན་མཚོན་དོན་བྱས་ར་བ། ད་འདི་གསུངས་འདུག་ཆ་བའི་དུས་ན་དགོས་པ་གཅིག་བྱ་ཡང་མཚོན་དོན་གཅིག་བྱ་ནི། ད་དགོས་པ་དེ་ག་འདྲ་སྐྱོང་བ། དགོས་པ་དེ་འདྲ་བོ་འདྲ་བོ་འདྲ་བོ་གཉིས་སུ་སྒོམ་དགོས་པ། ནང་རོལ་དུ་སྒོམ་དགོས་པ་དེ་མཚོན་ཡོད། ད་ཡོང་དུས་གང་ལ་དེ་དགོས་པ་དེ་ག་རེ་སྐྱོང་བ་རེད་ཟེར་ན། ནང་གི་ཕྱོགས་གཞན། ནང་གི་ཕྱོགས་གཞན་གསུམ་ན་ཕྱོགས་གཞན་གསུམ་ན་མིན་ཏེ། ནང་གི་ཤར་དང་བར་གྱི་ལྷོ་ནུབ་ནི་ནང་གི་ཕྱོགས་གཞན་གསུམ་དང་གྲྭ་བཞི་དང་ད་པདྨའི་གདན་ཡོད་པ་འདི་ག་ཚོད་རེད། དགུ། པདྨ་ཆ་ཚང་ཡོད་པ། ད་དེ་ནས་ཆོས་འབྱུང་གི་ནང་དུ་ག་རེ་གནང་བ། ད་དང་པོ་ག་རེ་བསྐྱེད་པ། ཆོས་འབྱུང་ནང་དུ་སྣ་ཚོགས་གདན། ཡ་ད་པདྨ་དེ་ག་རེ་མཚོན་པ་ཡིན་གསུངས་པ་རེད། སྐྱོན་གྱིས་མ་གོས་པ་རེད་བ། རེད་བ། ད། རྟེན་དང་བརྟེན་པའི་དཀྱིལ་འཁོར་དེ་དག་ཐམས་ཅད་ནི། ལ། ལྟེ་བ། སྣ་ཚོགས་རྡོ་རྗེའི་ལྟེ་བའི་གི་ག་རེ་མཚོན་པ་ཡིན་གསུངས་པ། དྲོད་འཆོལ་ས་ཆེ། གཏུམ་མོ་གཏུམ་མོ། སྣ་ཚོགས་རྡོ་རྗེ་ལྟེ་བའི་གི་དྲོད་འཆོལ་ས་ཆེ། དེ་གི་ཡེ་ཤེས་ལྔ། ཡེ་ཤེས་ལྔ་ངོ་བོ་གཅིག་གི་ར་ལྔ་གི་ཡེ་ཤེས་ལྔ་ཚུར་ཤར་དང་། ར་ལྔ་གི་ཡེ་ཤེས་ལྔ་ཚུར་ཤར་དང་། སྣ་ཚོགས་རྡོ་རྗེ་ཁོ་རང་གི་དཔེ་ཡོད་ས་ད་དྲོད་འཆོལ་ས་ཆེ། སྣ་ཚོགས་རྡོ་རྗེའི་ལྟེ་བ་འདི་གིས་ག་རེ་མཚོན་པ་ཡིན་གསུངས་པ་ཡིན་ན། གང་ལ་གནད་དུ་བསྣུན་པའི་དེ་ནས་ཡེ་ཤེས་ལྔ་དེ་མཚོན་པ་དང་། ཕྲིན་ལས་བཞི་རེད་བ། དེ་གཅིག་བྱས་རེད་བ། ད། ད་ཟུང་བཞི་ཡ་འདུག་ད་དེ་ད་དེ་ཟུང་བཞི་ཟུང་བཞི་དེ་ག་རེ་རེད། ད་དེ་ཅིག་ད་དུས་ཚོད་དང་ད་ལས་དེ་ཅིག་ད་རྡོ་རྗེ་དེ་ལ་ག་ཚོད་ཡོད། ད་འདི་ག་རེ་ཡིན། ག་རེ་མཚོན་དགོས།